འཛམ་གླིང་ས་ཕྱོགས་ག་ས་ལ་བཞུགས་ཡོད་རྒྱ་ཆེ་གི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལོ་ལ་འཚམས་འདྲི་བདེ་ལེགས་ཞུ་ཡོད། ཨ་ནི་ད་དེ་རིང་ང་རང་ལ་ག་རེ་ཞུ་ཡ་ཡོད་ལབ་ན། ཨ་ནི་ཁ་སང་སྔོན་མ་ཐེངས་མ་ཕལ་ཆེར་གཉིས་གསུམ་ཅིག་ང་རང་གི་ཐད་གཏོང་ཐོག་ལ་ཡ། ད་ལྟ་ན་ཨ་ཏི་ཤ་ལགས་དང་ད་ག་ནང་བཞིན་གྱི་དྭགས་པོ་བསོད་ནམས་ནོར་བུ་གི་སྐྱེ་དམན། ཨ་ནི་འཆི་མེད་རིག་འཛིན་བུ་མོ་གསུམ་གྱི་སྐོར་ལ་ཡ་སྐད་ཆ་མང་པོ་ཞིག་བཤད་ཡོད་རེད། ཨ་ནི་དེ་རིང་ང་རང་གིས་ག་རེ་ཞུ་འདོད་བྱུང་ལབ་ན། ང་རང་གིས་དེ་གའི་ཚང་མ་ཨ་ནི་ཕྱིར་འཐེན་བྱས་ཡ་ཡིན། ཨ་ནི་དེ་འདྲ་སོང་ཙང་ཡ་ཨ་ནི་ད་ལྟ་ཨ་ཏི་ཤ་ལགས་དང་དྭགས་པོ་བསོད་ནམས་ནོར་བུ་གི་སྐྱེ་དམན་ཨ་ནི་འཆི་མེད་རིག་འཛིན་བུ་མོ་ཁྱེད་རྣམ་པ་གསུམ་དེ་གིས་ཨ་ནི་སེམས་པ་ནང་ལ་རྩ་བ་ཉིད་ནས་ཨ་ནི་མ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་དམིགས་བསལ་གཞན་པ་གང་ཞུ་ཡ་མེད། ཨ་ནི་ཐུགས་རྗེ་ཆེ་གནང་། ཨོ་མཉམ་པ་ལགས་སོ། ཚོགས་པ་འདི་ནང་ལ་ཨ་ནི་ཚོགས་གཙོ་བྱས་སྟངས་འཛིན་པ། དེ་ནི་ང་ཚོ་ད་མཉམ་པ་ལགས་སོ་གི་མེམ་བར་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚོ་དྲང་པོ་ཞུ་བ་ཡིན་ན། རྣམ་པ་ཚོ་གིས་དེ་བཀའ་མོལ་གནང་བཞག་རྒྱུ་དེ་ད་དཔེ་ཚ་ཚ་འུ། བཀའ་མོལ་གནང་བྱས་ཁྱོན་ནས་ཁོ་རང་རྗེས་ཟིན་མེད་དེ་འདྲ་རེད་མི་འདུག་རེད་བ། ད་དུས་ཚོད་ལྷོད་ལྷོད་ཅིག་རག་དུས་སྒང་ལ་ནི་ག་ལེ་ག་ལེ་ཆ་ཚང་ལྟ་གི་ཡིན་ནའི་ད་ལྟ་བའི་བརྒྱུད་རིམ་ཏེས་ཏེས་ནང་ལ་ཡ་རོབ་ཙམ་རོབ་ཙམ་ཁ་ཤས་ཅིག་བལྟས་པ་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ཚོགས་མི་དེ་ཚོ་དཔེ་མ་སྲིད་ཀྱི་དངངས་འཚབ་དང་སེམས་འཚབ་ཀྱི་ནང་ནས་ཨ་ནི་ཚེ་ལྷ་མོ་ལགས་ཀྱི་སྐོར་ལ་ཨ་ནི་ད་ག་ལ་བར་ད་ང་རང་ཚོ་གི་ཞིབ་འཇུག་ཆ་ཚང་མ་བྱས་པའི་ཐོག་བྱས་ཨ་ནི་འདི་སྒང་ལ་ཚོར་བ་གི་སྒང་ལ་ཤུགས་ཆེན་པོ་ཅིག་སྤུངས་བྱས་ཨ་ནི་ང་རྒྱལ་འདི་གཞན་པ་ལ་ཡོད་པ་བྱས་ཨ་ནི་ཁ་ས་གདོང་རྒྱག་ཞུ་ས་གི་སོ་སོ་ནང་ལོགས་ལ་བྱས། རོ། ཨ་ནི་ག་ལ་བར་ད་མིག་སོ་སོ་དཔྲལ་ཀོ་སྒང་ལ་ཐལ་བ་མིག་ནང་ལ་གཞུ་མཁན་སོ་སོ་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ངས་ཀྱི་ད་དེ་སྐད་ཆ་བཤད་པའི་བརྒྱུད་རིམ་ཁ་ཤས་ཅིག་ནང་བལྟས་པ་དེ། རྣམ་པ་ཚོ་དང་པོ་འདི་ལ་ང་རང་ཚོ་གི་མི་སུ་འདྲ་ཅིག་ཡིན་ན་སྐད་ཆ་ག་རེ་བཤད་ཀྱི་ཡོད་ན་ལམ་སང་ཅིག་སྐྱོན་བརྗོད་བྱེད་ཡ་དང་ལམ་སང་ཅིག་དགྲ་དགའ་གཉེན་སྡུག་གི་ལས་ཀ་ཁོ་རང་སྒང་སླེབས་ཡོང་གི་འདུག་བབས་ཡོང་གི་འདུག་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་གཤིས་ཀ་ནང་ལ་ད་འདི་ཤུགས་ཆེན་པོ་འདྲ་བོ་ཞིག་འདུག་རོ། ད་ང་རང་ཚོ་ངོས་ནས་ག་རེ་བསམ་བློ་བཏང་དགོས་རེད་ལབ་ན་དང་པོ་འདི་ལ། དང་པོ་སྐད་ཆ་ཡག་པོ་ཉན། སྐད་ཆ་ཉན་ཚར་བའི་རྗེས་ལ་ཉན་པའི་གི་ཚིག་འདི་ཚོ་ནི་ཡ་ད་ཚིག་ཚིག་ནས་བལྟས་བྱས་རོ། ད་དུང་འདི་སྒང་ལ་ཞིབ་ཚགས་རུ་འགྲོ་ན་ཚིག་གི་ཚིག་སྒང་ལ་བལྟས་བྱས། དེ་ནས་གོ་བ་འདི་ལེན་བསམ་བློ་འདི་བཏང་། ཚོར་བ་གཅིག་པུ་གཅིག་སྒང་ལ་མ་བཞག་པ་བྱས་ཚོར་བ་ནི་ཡ་ད་གཏིང་ནས་ཡ་ཚོར་བ་རྣོན་པོ་ནི་མར་བཏོན། ཨ་ནི་འདི་ནས་ནི་བསམ་བློ་བཏང་བྱས་ཨ་ནི་བཀའ་མོལ་གནང་ན་ཡག་པོ་ཡོད་རེད། ད་འདི་ནང་ལ་ཁ་ཤས་ཤིག་འདུག་དངོས་གནས་ཁོ་ར་དཔེ་ད་ཞུ་རེད་ད། གཅིག་གཅིག་མ་མར་ད་ང་ཚོ་ཆུ་ནང་གཡུག་སོང་ད་ཉམས་པ་ལ་ཆུ་ནང་གཡུག་སོང་ད་ག་རེ་བཤད་དགོས་རེད་ད། ད་ངེད་ཀྱི་རྣམ་པ་ཚོ་ལ་འགྲེལ་བཤད་རོབ་ཞིག་བརྒྱབ་པ་ཡིན་ན་ཚེ་རིང་ལྷ་མོ་གིས་བཤད་བཞག་རྒྱུ་འདི་གི་ནང་ལོགས་ལ་རོ། ད་རྣམ་པ་ཚོ་ལ་ག་རེའི་སྒང་ལ་ཕོག་གི་འདུག་མི་འདུག་ལྟ་རོགས་བྱེད་ཨ། ད་ལྟ་ཚེ་ལྷ་མོ་གི་སྐད་ཆ་འདི་ངས་ད་ག་རང་ཕབ་ཀྱི་ཡིན་ད་མ། དྭགས་པོ་བསོད་ནམས་ནོར་བུ་གི་སྐྱེ་དམན། ཨ་ཏི་ཤ། ཨ་ཏི་ཤ་བུ་མོ། དེ་གས་ལ་ངས་སྐད་ཆ་བཤད་བཞག་རྒྱུ་འདི་ཕྱིར་འཐེན་བྱེད་ཀྱི་ཡིན། ཡ་དགོངས་དག་ལབ་མི་འདུག་ཐུགས་བདེན་ཞུ་མི་འདུག་ངས་ནོར་འཁྲུལ་བྱས་ཡིན་ཁོ་ནོར་འཁྲུལ་བྱས་ཡིན་དེ་འདྲ་གང་ཡང་མི་འདུག་ཚིག་འདི་བཞི་མ་གཏོགས་བཤད་མི་འདུག་དྭགས་པོ་བསོད་ནམས་ནོར་བུ་གི་སྐྱེ་དམན་ས། ཨ་ནི་ཨ་ཏི་ཤ་ག་ས་འདི་ཨ་ནི་བུ་མོ་འདི་ཡིས་བྱས། འོ་འདི་ལ་འདི་གི་སྐད་ཆ་བཤད་བཞག་རྒྱུ་འདི་ཕྱིར་འཐེན་བྱེད་ཀྱི་ཡིན། ད་འདི་གནས་ལུགས་དང་རྒྱུ་མཚན་འདུག་མི་འདུག་སྤྱི་བཏང་གི་རེད་བ། ང་ཚོ་འདི་འདྲ་བྱེད་ཡ་ཡོད་མ་རེད། ག་དུས་ཡིན་ན་ང་ཚོའི་གི་འཚོ་བའི་ནང་ལ་ལས་ཀ་བྱེད་བསྡད་འདི་རྣམ་པ་ཚོ་ཁྱོན་ཁོ་རང་ཡག་པོ་མཐོང་གི་མི་འདུག་ང་རང་ཚོ་དགྲ་དགའ་གཉེན་སྡུག་ལབ་ན་འདི་རེད་ད། ད་ང་རང་ཚོ་གི་ཉམས་པ་སླར་གསོ་གི་མི་མང་ནང་ཁུལ་ལ་སེམས་ཤུགས་བཅག་ནས་ད་འདོད་མ། དེ་འདྲ་བྱེད་ཡ་ཡོད་མ་རེད། ད་ད་ལྟ་དར་ནག་ཚོགས་པ་ག་ཚད་སྐད་ཤོར་གི་འདུག་ད་འདི་ཁོང་ཚོས་ཀྱི་བེད་སྤྱོད་འདྲ་མི་འདྲ་བཏང་གི་འདུག་འདི་ལ་ཧ་ལས་ཡ་ཡོད་མ་རེད། ང་རང་ཚོ་ངོས་ནས་ལན་རྒྱབ་དགོས་པ་རེད། ད་ལྟ་འདི་ཚོགས་གཙོ་ལགས་ཀྱིས་ལན་ག་འདྲ་ཡག་པོ་བརྒྱབ་འདུག་ད་ལྟ་འདི་ག་ས་དབྱར་རྩྭ་དགུན་འབུ་རེད་ག་རེ་འདི་ལ། འོ་འདི་འདྲ་བོ་ལན་རྒྱབ་དགོས་པ་རེད། དཔེ་དགྲ་དགའ་གཉེན་སྡུག་སྒང་ལ་སྐད་ཆ་བཤད་བྱས་མི་ཚང་མ་ལ་སེམས་ཤུགས་བཅག་བྱས། ཨ་ནི་ང་ཚོ་ཚོགས་པའི་ནང་ལ་གཅིག་འདུག་བ། ད་གཅིག་ག་ལོར་ད། ད་ཁ་ཤས་སོ་སོ་དོན་ཡང་མེད་པ་ལ་རེད་བ། དེ་ནི་མི་གཞན་པ་ལ་སྐྱོན་བརྗོད་རྐྱང་རྐྱང་བྱས་བྱས་སོ་སོ་མ་ཡང་མིན་ན་དོན་ནི་མ་བཤད་ད། འོ་དེ་འདྲ་བྱས་བྱས་ད་འདི་རྣམ་པ་ཚོ་ཚང་མ་ལ་ཞུ་གི་མེད། ཁ་ཤས་ཅིག་རེད། འདི་ན་བཤད་མཁན་རེད་བ། དགོངས་དག་ཞུ་ཡ་ཡིན་རེད་བ། ཚང་མ་ལ་ད་འདི་ཕོག་མ་ཉན་མཁན་ཚོ་ཚང་མ་རེད་བ། འདི་ངས་སྐད་ཆ་དྲང་པོ་སྒང་ལ་དྲང་པོ་གནས་སྒང་ལ་བྱས། དངོས་གནས་ཁ་ཞེ་གཉིས་མེད་དྲང་པོ་སྒང་ལ་དྲང་པོ་སྒང་ལ་འགྲོ་དགོས་པ་རེད། དཔེ་གལ་ཆེན་པོ་རེད། དཔེ་ད་ག་མགོ་ཚོས་ལ་མ་ཚོས་པོ་ར། ལམ་སང་ཅིག་མཆོངས་བྱས་དགྲ་དགའ་གཉེན་སྡུག་སྒང་ལ་འདྲ་མི་འདྲ་བཤད་བསྡད་པ་ན་དེ་ནི་འདི་གོ་བ་ལོག་པ་སྒང་ལ་ཁྲིད་ནས་ཚང་མ་མི་མང་གི་སེམས་ཁམས་ཚང་མ་དཔེ་དཀྲུགས་ནས། དེ་དར་ནག་ཚོགས་པ་དེ་ཁྱད་པར་ག་རེ་འདུག་ད་སོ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 ་རྐང་པ་སྒང་ལ་སྟ་རེ་གཞུ་གི་འདུག་བ་ད། དེ་འདྲའི་ཁྱོན་ནས་གནང་མ་ཉན་རེད། སྐད་ཆ་ལ་ཆ་ཚང་བ་ཞིབ་འཇུག་གནང་། ཨ་ནི་དེ་ནས་བཀའ་མོལ་གནང་ཐུབ་ན་ཡག་པོ་རེད། ད་དེ་ག་ཀྱི་ཞིབ་འཇུག་གནང་མ་ཐུབ་ན། ཚིག་གསུམ་བཞི་ཅིག་མ་གཏོགས་གསུང་མི་འདུག་ཚེ་ལྷ་མོ་གི་རེད་བ། ཨ་ནི་འདི་ཞིབ་འཇུག་གནང་མ་ཐུབ་ན་ད་རྣམ་པ་ཚོ་གི་ཆབ་སྲིད་ཀྱི་སྒང་ལ་ག་འདྲས་སྐད་ཆ་བཤད་གི་རེད་བ། དེ་ནི་དགྲ་དགའ་གཉེན་སྡུག་དངོས་གནས་འདི་འདྲས་ཆགས་དགོས་ར་ང་ཚོ། སྤྱི་ཚོགས་སྦག་ཤ་ཐལ་དེ་འདི་འདྲས་ཆགས་དགོས་ར་ད་ང་ཚོ། རེད་བ། དེ་ཁ་ས་དར་ནག་ཚོགས་པ་གཅིག་པུ་རེད་མི་འདུག་བ། དེ་ནི། ང་རང་ཚོ་ནང་ཁུལ་ལ་སྤྱི་ཚོགས་སྦག་ཤ་བཏང་གི་འདུག་བ། འདི་འདྲའི་ཁྱོན་ནས་མ་གནང་རོགས་གནང་ཞུ་ཡ་ཡིན། དཔྱད་པ་དེ་དཔེ་གལ་ཆེན་པོ་རེད། དཔྱད་པ་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། ཨོ་ཡ། དྲང་པོ་ཚིག་གཅིག་བཤད་པ་ཡིན་ན་ནུས་པ་མེད་ན་གི་མ་འོངས་པ་ལ་འདིར་ནུས་པ་འདི་ཆེ་བ་རེད། སྐྱག་རྫུན་ཚིག་100་བཤད་པ་འདི། ད་ལྟ་དར་ནག་ཚོགས་པ་འདྲ་བོ་ཅིག་སྐྱག་རྫུན་མ་བིན་ཧམ་པ་རྐྱང་རྐྱང་བཤད་ནས་འགྲོ་བསྡད་ནས་ག་ཚད་བར་དུ་འགྲོ་སོང་། ད་ད་ལྟ་བར་ད་དབུགས་ཆད་འགྲོ་གི་འདུག་ཨ། ག་ཚད་ངུ་འདུག་སྡུག་སྐད་རྒྱག་གི་འདུག་ད་སྐད་ཆ་རྫུན་མ་ལ་ག་རེ་བཟོ་དགོས་ན་ཨ་ཁྲ། ཚེ་རིང་ལྷ་མོ་ག་ཅིག་བེད་སྤྱོད་ག་འདྲ་བཏང་གི་འདུག་ད། འདི་ཁྱེད་ཚོ་ད་ཕར་ལ་ལན་གད་མོ་ཤོར་ནས་རྒྱག་ཡ་རོགས་སྙིང་རྗེ། ཁྱེད་ཚོ་སྐད་ཆ་དེ་ཚོ་ད་སྙིང་རྗེ། དེ་འདྲ་བྱས་བྱས་ལན་རྒྱག་ཡ་རེད་མ་གཏོགས་ཅིག་གི་སོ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 ་ནང་ཁུལ་ལ་ཡ་རྐང་པ་སྟ་རེ་གཞུ་རེས་བྱས་བསྡད་དེ། ཨེ་འདྲས་མ་གནང་རོགས་གནང་ཞུ་ཡ་ཡིན་རྣམ་པ་ཚོ་ཚང་མ་ལ། དགོངས་འགལ་མེད་པ་ཅིག་ད་ད་རིང་ཡང་ཏོག་ཙམ་ཅིག་ཚིག་རྩུབ་ཤོར་སོང་རོ། དགོངས་དག་ཞུ་ཡ་ཡིན། ད་འདི་ང་རང་གི་ཤ་ཚ་གི་ཐོག་ལ་བཤད་ཀྱི་ཡོད། ང་རང་ཚོ་གི་ཨ་ནི་ལྟ་བ་ལངས་ཕྱོགས་གཅིག་པའི་གི་འདུ་ཤེས་བྱས་བྱས་བཤད་ཀྱི་ཡོད། ནང་གཅིག་གི་མི་གི་འདུ་ཤེས་བྱས་ནས་བཤད་ཀྱི་ཡོད། རྣམ་པ་ཚོ་ཨ་ནི་ཚེ་རིང་ལོ་བརྒྱ།